སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་4་པའི་ཚེས་པ་1་ནས་8་བར་གྱི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། ཐོག་མར་ཐུགས་སྣང་དགོས་པ་ཞིག་ལ། བོད་ཟླ་4་པ་ནི་ཟླ་ནག་རྒྱས་པའི་ལས་དོན་གང་ཞིག་སྣེ་མོ་གཏོད་པར་ཟླ་ནག་གི་གཏོ་བཅོས་དེ་ངེས་པར་དུ་གནང་དགོས། ཟླ་ནག་གི་བཅོས་ཐབས་སུ་མཇལ་དར་གཙང་མ་ཞིག་གནམ་ལ་འཕྱར་བ་དང་། དེ་བཞིན་མར་དཀར་པོའི་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར། དེ་ནས་པགས་ཀྱི་ལུང་གུ་ཞིག་བཟོས་ཏེ་དེའི་སྟེང་དར་ཚོན་མདོག་སྣ་ལྔ་བཏགས་པ་སོགས་བྱས་པ་དང་། ཞབས་རིམ་དུ་ཆུ་གཏོར་དང་གཟུངས་འདུས་ཀློག་པ་ཡིན་ན་ཟླ་ནག་དེ་བཟློག་ཐུབ་ཀྱི་ཡོད། བདུན་ཕྲག་འདིའི་ནང་ཚེས་པ་2་ཆད་དང་ཚེས་པ་8་ལྷག་པ་འདུག་ལ། ཚེས་ཆ་བཟང་བ་གཅིག་དང་འབྲིང་བ་གསུམ་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་4་པའི་ཚེས་པ་1་དང་ཕྱི་ཚེས་9་རེས་གཟའ་ཕུར་བུའི་ཉིན་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་མེ་རླུང་འཕྲད་པའི་ཚེས་ཆ་བཟང་བས། དེ་ཉིན་ལྷ་གསོལ་བྱ་བ་དང་རླུང་རྟ་དར་ལྕོག་བཙུགས་པ། ཆོས་ལ་སྤྱོད་པ། རྟེན་བཞེངས་པ། ཁྱིམ་སྤོ་བ། མོ་རྩིས་རྒྱག་པ། སྦྲུལ་ཆ་བྱེད་པ། ནད་པར་གཏར་སྲེག་རྒྱག་པ། སྔགས་བཏགས་པ། རབ་གནས་བྱེད་པ། སྦྱིན་སྲེག་དང་མེ་ཏོག་སྐྱེ་ཤིང་འཛུགས་པ་དང་ཞིང་ལ་ས་བོན་འདེབས་པ་བཅས་ལ་བཟང་བ་ཡིན། ཡིན་ན་ཡང་དེ་ཉིན་ཚོང་དང་འབྲེལ་བའི་ལས་རིགས་འགོ་འཛུགས་གནང་མི་རུང་། དེ་བཞིན་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ཇ་ཚང་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། རེས་གཟའ་ཕུར་བུ་ནི་ལོ་རྟགས་སྟག་ཡོས་གཉིས་ཀྱི་བླ་གཟའ་དང་ལོ་རྟགས་བྱ་སྤྲེལ་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། ཡིན་ན་ཡང་ལོ་རྟགས་གླང་དང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ལས་དོན་ལམ་འགྲོ་ཞན་པ་འདུག་བོད་ཟླ་4་པའི་ཚེས་པ་3་དང་ཕྱི་ཚེས་10་རེས་གཟའ་པ་སངས་ཉིན་གྱི་སྔ་དྲོ་ཆུ་ཚོད་7་དང་སྐར་མ་24་ནས་ཚེས་ཆ་འབྲིང་བས། དུས་དེར་ལྷ་གསོལ་གཏོང་བ་དང་རླུང་རྟ་དར་ལྕོག་འཛུགས་པ། རབ་གནས་བྱེད་པ། མོ་རྩིས་རྒྱག་པ། ཁྱིམ་གསར་འཛིན་པ། ཁྱིམ་སྤོ་བ། ཚོང་ལས་བྱ་བ། བག་མ་གཏོང་ལེན་བྱེད་པ། གོས་གསར་གྱོན་པ་དང་རྒྱན་སོགས་འདོགས་པ། རོལ་རྩེད་ལ་འཇུག་པ། རབ་ཏུ་བྱུང་བ། ལྷ་རྟེན་བཞེངས་པ། ཆོས་བཤད་པ། ས་བོན་བཏབ་པ། མོ་རྩིས་རྒྱག་པ། སྨན་སྦྱོར་བྱེད་པ་དང་དཀར་ཕྱོགས་རིམ་གྲོ་སོགས་གནང་ན་བཟང་བ་འདུག་ཡིན་ན་ཡང་ས་སྟག་བི་ཏི་ཉིན་རྒྱབ་ཆུ་ཚོད་2་དང་སྐར་མ་36་ནས་ཕྱི་ཉིན་སྔ་དྲོ་ཆུ་ཚོད་2་དང་སྐར་མ་35་བར་ཕྱོགས་ཤར་ནས་ནུབ་ཏུ་རྒྱུ་བས། དུས་ཡུན་དེའི་ནང་དུ་ཕྱོགས་དེ་གཉིས་བར་ཕན་ཚུན་ཁ་གཏད་དེ་ལས་དོན་སྒྲུབ་པ་སོགས་འཛེམ་གལ་ཆེ་བ་ཡིན། རེས་གཟའ་པ་སངས་ནི་ལོ་རྟགས་བྱ་དང་སྤྲེལ་ལུག་གསུམ་གྱི་བླ་གཟའ་དང་རྟ་སྦྲུལ་གཉིས་ཀྱི་སྲོག་གཟའ་ཡིན་པས་ལས་དོན་ལམ་འགྲོ་ཆེ་ཡང་ལོ་རྟགས་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་དེ་ཉིན་གྱི་འཛེམ་བྱ་གཙོ་བོ་ཁག་ནི་བྱིས་པ་རྩེད་འདོན་དང་ཐོག་མའི་སྒོ་འདོན་མི་རུང་བ་དང་སྨན་པ་རྣམས་ནས་ནད་པར་གཏར་སྲེག་གི་སྨན་བཅོས་རིགས་འཛེམ་གལ་ཆེ་བ་ཡིན། བོད་ཟླ་4་པའི་ཚེས་པ་5་དང་ཕྱི་ཚེས་12་རེས་གཟའ་ཉི་མའི་ཉིན་གྱི་སྔ་དྲོ་ཆུ་ཚོད་8་དང་སྐར་མ་11་བར་འབྱུང་འཕྲོད་རྒྱས་པའི་བྱ་ལས་འཕྲོད་པ་ཁག་ནི། རླུང་དར་གཏོང་བ་དང་ཚོང་ལས་བྱ་བ། ས་བོན་འདེབས་པ། ནོར་རྒྱུན་མ་སྒྲུབ་པ་དང་ནོར་ལྷ་མཆོད་པ། སྟོན་མོ་བྱ་བ། ཆོས་ལ་སྤྱོད་པ། མི་ཆེན་མཇལ་བ། ཕྱག་ཕུལ་བ། རབ་ཏུ་བྱུང་བ། སྨན་སྦྱོར་བྱ་བ་སོགས་ལ་བཟང་བ་ཡིན། དེ་ཉིན་ཀླུ་ཐེབས་ཁེལ་བས་ཀླུ་གཏོར་དང་ཀླུ་ཡི་ཆོ་ག་རིགས་ལ་བཟང་བ་འདུག་ཡིན་ན་ཡང་རང་གི་གཉེན་ཉེ་རྣམས་ལ་སྟོན་མོ་བྱ་མི་རུང་བའི་ཐུགས་སྣང་ཡོང་བ་ཞུ། བོད་ཟླ་4་པའི་ཚེས་པ་8་སྔ་མ་དང་ཕྱི་ཚེས་15་རེས་གཟའ་ལྷག་པའི་ཉིན་གྱི་ཉིན་གུང་ཆུ་ཚོད་12་དང་སྐར་མ་36་ནས་ཚེས་ཆ་རྒྱས་པས་དེའི་ཉིན་ཚོང་ལས་ལ་འཇུག་པ་དང་ཚེ་སྒྲུབ་དང་ཚེ་ཡི་ཆོ་ག་བྱ་བ། སྨན་སྦྱོར་བྱ་བ། དབང་བསྐུར་བ་དང་རབ་གནས་བྱེད་པ། བསྟན་བཅོས་རྩོམ་པ། མཁར་ལས་ལྷ་ཁང་དང་རྟེན་བཞེངས་པ། ཚོང་ལས་ལ་འཇུག་པ། ཞིང་ལ་འབྲུ་འདེབས་པ་དང་སྐྱེ་ཤིང་འཛུགས་པ། གཏར་སྲེག་བྱ་བ། མོ་རྩིས་རྒྱག་པ་དང་དཀར་ཕྱོགས་ལས་ཕལ་མོ་ཆེ་ལ་བཟང་བ་ཡིན། ཉིན་འདི་ནི་ལོ་རྟགས་རྟ་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པས་ལས་དོན་གང་ལ་ཡང་འཇུག་ཚེ་ཡིད་གཟབ་གནང་དགོས། ས་སྟག་བི་ཏི་ཉིན་རྒྱབ་ཆུ་ཚོད་4་དང་སྐར་མ་35་བར་ཕྱོགས་ལྷོ་ནས་བྱང་དུ་རྒྱུ་བས་དུས་ཡུན་དེའི་ནང་དུ་ཕྱོགས་དེ་གཉིས་བར་ཕན་ཚུན་ཁ་གཏད་དེ་ལས་དོན་སྒྲུབ་པ་སོགས་འཛེམ་གལ་ཆེ་བ་ཡིན། ཉིན་དེ་ཡི་འཛེམ་བྱ་ནི་ཆུ་ཚགས་ཁེལ་བས་འགྲིམ་འགྲུལ་མ་གནང་གོང་ཇ་ཚང་ནང་ཆུ་བཙགས་པའི་གཏོ་བཅོས་དེ་གནང་དགོས་པ་དང་། དེ་བཞིན་དུ་དུར་གྱི་གནམ་སྒོ་ཁེལ་བས་ཕུང་པོ་དུར་དུ་བཏབ་མི་རུང་བའི་ཐུགས་སྣང་ཡོང་བ་ཞུ། གོང་གསལ་ཚེས་བཟང་དེ་དག་གི་བུམ་སྟོང་ཕྱོགས་ཤར་དུ་ཁེལ་འདུག་པས་ཕྱོགས་དེར་བརྟེན་ནས་ལས་དོན་སྒྲུབ་རྒྱུ་སོགས་གནང་མི་རུང་བ་དང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་ན་བཟའ་གནང་སྐྱེས་བཏོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།